ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་6པའི་ཚེས་པ་7། ཕྱི་ལོ་2018 ཟླ་བ་7པའི་ཚེས་19 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་དབུས་རྟོག་ཞིབ་ལས་ཁུངས་FBI་ཡི་འགན་འཛིན་ཁི་རིས་ཊོ་ཕར་རེ་ཡིས་ཨུ་རུ་སུས་མུ་མཐུད་དུ་ཨ་མི་རི་ཀའི་ནང་འཁོན་འཁྲུག་བསླང་བཞིན་པ་རེད་ཅེས་གསུངས་འདུག། གཟའ་ལྷག་པའི་ཉིན་ཁོ་ལོ་ར་ཌོ་ཨེ་སི་པེན་རྒྱལ་སྲུང་གླེང་སྟེགས་སྟེང་ལ་འགན་འཛིན་རེ་ཡིས་གཏམ་བཤད་གནང་སྐབས། ཨ་མི་རི་ཀ་བ་ཚོར་ཚོར་སྣང་སྐྱེན་པའི་གནད་དོན་ཐད་ཨུ་རུ་སུས་དཀྲུག་ཤིང་བཟོ་ཆེད་ལྐོག་ནས་གཡོ་ཇུས་བཤམས་བཞིན་ཡོད་པ་མ་ཟད། གནོད་འཚེའི་རིམ་པ་མཐོ་རུ་འགྲོ་བ་ལས་སླ་པོ་ཡིན་པར་བརྟེན། ཉེན་བརྡ་དེ་དག་ལ་གདོང་ལེན་ནན་པོ་བྱེད་དགོས་ཞེས་གསུངས་འདུག། བདུན་ཕྲག་འདིར་ཧྥིན་ལན་དུ་ཨ་མི་རི་ཀའི་སྲིད་འཛིན་ཁྲམ་དང་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གཉིས་ལྷན་འཛོམས་གནང་བ་དང་། ཨ་རིའི་སྲིད་འཛིན་གྱིས་བཀའ་མོལ་གསུངས་པའི་སང་ཉིན་དེར། ཨ་རིའི་གསང་བའི་ལས་ཁུངས་ཁག་གིས་2016ལོའི་ཨ་མི་རི་ཀའི་འོས་བསྡུའི་ནང་ཨུ་རུ་སུས་ཐེ་བྱུས་བྱས་པའི་དབྱེ་ཞིབ་ལ་ཚད་འཛིན་གནང་ཡོད་པ་དང་དུས་མཚུངས། སྲིད་འཛིན་གྱིས་ཨུ་རུ་སུ་ཙམ་མིན་པར་ཕྱོགས་གཞན་རྣམས་ཐེ་བྱུས་བྱས་ཡོད་སྲིད་ཅེས་པའི་མགོ་རྨོངས་གཞིའི་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་ཉི་ཧོང་དུ་ཨེ་ཤི་ཡའི་མངའ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་བདུན་པ་ཚོགས་འདུག། བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་སྤེལ་དོན་ལ། གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཨེ་ཤི་ཡའི་མངའ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་ཕེབས་ཡོད། ཕྱི་དྲིལ་དྲུང་ཆེ་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་དང་ཐུག་སྟེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་གཞུང་འབྲེལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་སོགས་འགྲེལ་བཤད་གནང་འདུག། ཨེ་ཤི་ཡའི་མངའ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དེ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་བྱས་འདུག། ཚོགས་འདུའི་ཐོག་ཉི་ཧོང་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་། ཐའེ་ཝན་དང་ཨིན་ཌོ་ནེ་ཤི་ཡ། རྒྱ་གར། ཨོ་སི་ཀྲི་ལི་ཡ། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོས་མཉམ་ཞུགས་གནང་འདུག། ཨི་སི་རལ་གྲོས་ཚོགས་ཀྱིས་ཇིའུ་མི་རིགས་ཀྱི་རྒྱལ་ཁབ་ཡིན་ལུགས་ཁྲིམས་བཟོས་པའི་རྐྱེན་གྱིས། མི་འབོར་20%ཟིན་པ་གྲངས་ཉུང་ཨ་རབ་མི་རིགས་རྣམས་ལ་ཁོང་ཁྲོ་སློང་གཞི་ཆགས་ཡོད་པ་རེད། ནེ་ཤན་སི་ཊེ་ཊི་ཞེས་པའི་ཁྲིམས་ནང་ཇིའུ་མི་རིགས་ལ་ཨི་སི་རལ་ནང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་དང་། ཧེ་བྷི་རུ་སྐད་དེ་གཞུང་འབྲེལ་སྐད་ཡིག་བཟོས་ཏེ་ཨ་རབ་སྐད་ལས་ལྷག་པར་ངོས་འཛིན་ཐོབ་ཡོད་པ་རེད། ཨི་སི་རལ་གྱི་ཨ་རབ་གྲོས་ཚོགས་འཐུས་མི་རྣམས་ཀྱིས། གྲོས་ཚོགས་ཀྱིས་ཁྲིམས་གཏན་འབེབས་བྱས་པའི་རྗེས་སུ་ངོ་རྒོལ་མཚོན་ཆེད་དར་ཆ་ནག་པོ་འཕྱར་བ་དང་། ཁྲིམས་ཀྱི་ཤོག་བུ་དེ་རེག་ཡོད་པ་རེད། ཨི་སི་རལ་གྱི་སྲིད་བློན་གྱིས་ཁྲིམས་བཟོས་པ་དེ་ནི་དོན་སྙིང་ཆེན་པོར་བརྩིས་ཡོད་པས། ཁོང་གིས་ཇིའུ་མི་རིགས་ཁ་སང་གི་རྒྱལ་ཁབ་དགོས་པའི་དེང་དུས་ཅན་གྱི་ཕུགས་བསམ་ཧར་ཛལ་གྱིས་ལོ་ངོ་120སྔོན་ལ་བཤད་པའི་རྗེས་སུ། ཁྲིམས་དེ་ང་ཚོའི་འཚོ་གནས་ཀྱི་རྩ་འཛིན་ལ་གྱུར་ཡོད་ཅེས་གསུངས་པ་དང་། ཨི་སི་རལ་ནི་ཇིའུ་མི་རིགས་ཀྱི་རྒྱལ་ཁབ་དང་ཕ་ས་ཡིན་པ་དང་། མི་སེར་ཚང་མའི་ཐོབ་ཐང་ལ་ཡང་གུས་ཞབས་ཡོད་ཅེས་གསུངས་འདུག། འོན་ཀྱང་ཡུན་རིང་ནས་དབྱེ་འབྱེད་བྱས་པའི་ཚོར་སྣང་ཡོད་མཁན་ཨ་རབ་མི་རིགས་གྲངས་ཉུང་སྡེ་ཁག་ལ་ཨི་སི་རལ་གཞུང་གིས་ཁྲིམས་གསར་པ་དེ་ལ་བརྟེན་ནས་ཟུར་དུ་ཕུད་པའི་གནས་སྟངས་སྡུག་ཏུ་འགྲོ་ཉེན་ཡོད་འདུག། རྒྱ་ནག་ནས་བཟོས་པའི་ལྷ་སྒྲུང་གཞི་རྩར་བཞག་པའི་གློག་བརྙན་གསར་པ་ཞིག་གློག་བརྙན་ཁང་དུ་ཉིན་གསུམ་པ་བསྟན་པའི་རྗེས་སུ་གློག་བརྙན་གཏོང་མཚམས་བཞག་འདུག། ཨ་སུ་རའམ་ལྷ་མ་ཡིན་ཟེར་བའི་གློག་བརྙན་དེའི་སྒྲུང་ཁུངས་གཏུགས་ས་ནི་ནང་པ་དང་ཧིན་རྡུ་སོགས་ཀྱི་ལྷ་སྒྲུང་གི་བདེ་འགྲོའི་ཁམས་གསུམ་དང་འབྲེལ་བ་ཡོད་པ་དང་། ཨ་སུ་ར་ཞེས་པའི་གློག་བརྙན་གྱི་འགྲོ་གྲོན་ནི་རྒྱ་ནག་མི་དམངས་ཤོག་སྒོར་ས་ཡ་750ཡང་ན་ཨ་སྒོར་ས་ཡ་112བཏང་ཡོད་པ་དང་། གློག་བརྙན་འཁྲབ་མཁན་སྐད་གྲགས་ཅན་མང་པོ་ཡོད་པའི་གློག་བརྙན་འགྲོ་གྲོན་ཆེ་ཤོས་ཤིག་ཆགས་ཡོད་ཀྱང་། གཟའ་ཉི་མར་གློག་བརྙན་དེའི་ཝེ་པོ་དྲ་རྒྱའི་ཁ་བྱང་སྟེང་ལ་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་དེ་སྤེལ་ཡོད། ཕྱིར་འཐེན་བྱེད་རྒྱུའི་དམིགས་བསལ་རྒྱུ་མཚན་གསལ་མེད་པ་རེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་གྱི་གསར་ཤོག་ཁག་ཏུ་གནས་ཚུལ་ཐོན་གསལ་ལ་གཞིགས་ན། ཕྱི་ཟླ་7པའི་ཚེས་13ཉིན་མངའ་སྡེའི་སློབ་ཕྲུག་ཚོགས་པ་དབྱིན་སྐད་ནང་བསྡུས་མིང་ཨབ་སུ་དང་སུ་མ་ཟེར་བའི་ཚོགས་པས་མངའ་སྡེ་ནས་བོད་མི་སྐྱབས་བཅོལ་བ་རྣམས་ཕུད་དགོས་པའི་ངོ་རྒོལ་ལས་འགུལ་སྤེལ་བ་དང་། ས་གནས་རྫོང་ནུབ་ཁ་མེང་ལ་སྙན་ཞུ་ཡང་ཕུལ་འདུག། ལྷག་པར་དུ་ཁོང་ཚོའི་ངོ་རྒོལ་གྱི་འཕྲེད་དར་ནང་2014བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་དེ་བྱང་ཤར་མངའ་སྡེར་ཡོད་པའི་བོད་མི་རྣམས་ལ་ཕྱིར་འཐེན་དགོས་ཅེས་བྲིས་པ་དང་། སློབ་ཕྲུག་ཚོགས་པས་ས་གནས་སུ་གནས་སྡོད་བོད་མི་ཚོས་གནས་སྡོད་ཆོག་པའི་ལག་ཁྱེར་དང་ཚོང་གི་ཆོག་མཆན་ཡོད་མིན། ཁང་བདག་གི་ཡིག་ཆ་བཅས་བརྟག་དཔྱད་བྱས་པ་མ་ཟད། དེའི་གྲུབ་འབྲས་རྫོང་དཔོན་ལ་ཕུལ་ཏེ་ཁྲིམས་འགལ་གནས་སྡོད་བྱེད་མཁན་ལ་བརྩིས་ཏེ་ཆོག་མཆན་ཕྱིར་འཐེན་བྱེད་དགོས་ཅེས་འབོད་སྐུལ་ཞུས་འདུག། རྩ་བའི་2014ལོའི་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ཞེས་པ་དེ་རྒྱ་གར་དབུས་གཞུང་ནང་སྲིད་ལྷན་ཁང་གིས་གཏན་འབེབས་གནང་བ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།